རྣམ་པར་རྒྱལ་བའི་འཇིག་རྟེན་བུམ་པའི་དབུས་སུ། སྣ་ཚོགས་པདྨ་དང་ཟླ་བའི་སྒྲོམ་དཀར་པོ་ཡོངས་སུ་གྱུར་པ་ལས། སློབ་མ་རྣམས་སྐད་ཅིག་ཐོག་ཏུ་རྣམ་པར་རྒྱལ་མ། མདོག་དང་རྩ་རྒྱ་དཀར་པོ་ཞལ་གྱི་ཟེར་སྐྱོང་མ། སྐྱེ་དང་ཡང་ང་བ་འགྱུར་བའི་མ་ཅན་ལྡན་པ། ཕྱག་གཡས་ཀྱི་སྣ་ཚོགས་རྡོ་རྗེ་ཆོས་ཀྱི་དམར་པོ་ལ་གནས་པ། འོག་མ་མི་གཡོ་དང་མཆོག་སྦྱིན་ཡོངས་ཀྱི་ཏིང་འཛིན་པ། གང་བྱེད་པའི་བྱ་བ་སྒྱུ་མའི་རྒྱལ་པོ་སྤངས། སངས་རྒྱས་པདྨ་འཛིན་པ། དར་དང་རིན་པོ་ཆེའི་རྒྱན་དུ་མས་བརྒྱན་པ་འོད་ཟེར་དཀར་པོའི་ཕྲེང་བ་སྤྲས་པ་དེ་ཡོད་དུ་ཉི་ཟླའི་འོད་དུ་དཀར་པོ་ཡོང་པདྨ་སྐྱེས་ལྔ་ཡབ་ཡོང་དུ་ཚང་ལ་པད་ཅོ་མོ་ཡོང་ཨུཏྤལ་ལ་གནས་པའི་དེ་ཡི་ལྔ་ཡབ་གཉིས་ཀ་ལ་དར་དང་རིན་པོ་ཆེའི་རྒྱན་པ་ཕྲེང་ཅན་བ་ཤ་དུ་མོ་ཡོང་ངོ་ཡེ་རོ་དུ་ཡེ་ཡེ་ཀྱང་ཀྱང་དུ་ཡོད་པ་ཀྱང་ཡོང་ཡེ་ཡེ་ཡོད་པ་དང་དུ་དུ་བ་ཅི་ཡེ་རྡོ་རྗེ་ཡི་གང་ཡོང་དུ་དུ་དང་ལ་མོ་རོ་ཡེ། སྤྱན་གསུམ་མཆེ་བ་གཙིགས་པ་ཡོངས་ཀྱང་ལྷག་པ་སྐྱེ་བའི་རོ་དྲག་པོ་ཞི་ཁྲོ་རབ་ཀྱི་རྒྱལ་གྱིས་འབར་བའི་རྒྱལ་ཆེན་པོ་གསུམ་ཅི་ལྟར་སོ། གསང་བར་གྱི་ལྷ་བུ་ཉིད་ཀྱི་བརྩེ་བ་པོ་དང་བདུད་རྩི་ཆུ་རྒྱུན་འབེབས་ཕྱིར་ཅི་ལྟར་ཐོན་པ། དེ་དག་གི་གྲོགས་དབང་ཁོང་ཁྲོ་ཨ་མ་ཡང་ཧོ་སྔོན་པོ་དེ་ཙམ་ལས་འོད་ཟེར་འཕྲོས་པས་ཡེ་ཤེས་སེམས་དཔའ་ཚོགས་དང་དབང་དང་ལྷ་ཡི་རྣམ་པ། ཉི་ཟེར་ལ་དེར་འཁྲུག་པ་དང་ཙམ་ལས་རྡོ་རྗེ་ནི་ཁ་བ་བོ་བ་དང་ཁྱེད་རང་ན་སུ་སུ་སུ་ཙམ་པ་མི་བསམ་གཏན་དེ་དམ་ཚིག་རེད། ད་བསམ་གཏན་བཟུང་དགོས་རེད། བསམ་གཏན་སུ་ལ་ཡོང་ན་མདོ་སྤྱོད་པའི་བསམ་གཏན་ཡིན་ན་དེ་བྱང་ཆུབ་སེམས་དཔའི་བསམ་དགོས་རེད། Was unbedingt zu bewahren ist, ist dieses Herzensband der Liebe, das, was wir als Bodhicitta bezeichnen, den Wunsch zum Wohle aller Lebewesen, vollkommenes Buddha-Erwachen zu erlangen.